བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་གཙོ་འཛིན་གསར་པ་རྒན་བསོད་ནམས་སྲི་གཅོད་ལགས། བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཚོའི་གདན་ཞུས་ལྟར་ད་སྐབས་ཨ་རིའི་ནང་ལ་ཐེངས་དང་པོ་སྐོར་སྐྱོད་ཕེབས་བཞིན་པ་རེད། མི་ལོ་63་ཙམ་གྱི་ལོ་རྒྱུས་ལྡན་པའི་གི་ད་ལྟའི་བཙན་བྱོལ་ནང་གི་སློབ་གྲྭ་ཆེ་ཤོས་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་སློབ་གསོ་ཡི་བྱ་གཞག་གི་ཐོག་ལ་ད་ལྟའི་གནས་སྟངས་དང་མ་འོངས་པའི་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་གཙོ་འཛིན་རྒན་བསོད་ནམས་སྲི་གཅོད་ལགས་དང་གླེང་མོལ་བྱེད་ཀྱི་ཡིན། རྒན་ལགས་དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ད་ངས་རྒྱབ་ལྗོངས་ཀྱི་ལོ་རྒྱུས་ངོ་སྤྲོད་མདོ་ཙམ་ཅིག་ཞུས་པ་ཡིན་ན། ཕྱི་ལོ་1959་ལོ་ལ་བོད་བཙན་འཛུལ་རྗེས་སུ་བོད་མི་སྟོང་ཕྲག་མང་པོ་རྒྱ་གར་དུ་འབྱོར་རྗེས། ཨ་ནི་ཕྲུ་གུ་ཚོ་ལ་ཡུལ་དུས་ཀྱི་འཕྲོད་བསྟེན་གསོ་སྐྱོང་ཇི་བཞིན་མ་ཐུབ་པའི་གི་དཀའ་ངལ་ཚབས་ཆེ་བྱུང་བ་ལ་བརྟེན་ནས། སྐབས་དེ་དུས་སྐུ་ཡི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་གི་འགན་ཁུར་གྱི་འོག་ལ་འཕྲལ་སེལ་བུ་གསོ་ཁང་ཞིག་བཙུགས་གནང་ཡོད་རེད། ཕྱི་ལོ་1961་ནས་64་བར་ལ། ད་ཁོང་མོ་སྙུང་གཞི་གི་རྐྱེན་གྱིས་དགོངས་པ་མ་རྫོགས་བར་ལ། སྐབས་དེ་ལ་བུ་ཕྲུག་1000་ལྷག་ཙམ་ལ་བྱམས་སྐྱོང་དང་བདག་གཅེས་ལྟ་རྟོག་ལྷག་བསམ་རྣམ་དག་གིས་གནང་ཡོད་པ་ད་ཡོངས་གྲགས་སུ་ཆགས་ཡོད་རེད། དེའི་རྗེས་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་བོད་ཕྲུག་ཁྱིམ་སྡེ་བཙན་འགན་བཞེས་ནས་ཕྱི་ལོ་2006་ལོ་ཡི་ཕྱི་ཟླ་8་པ་ཡི་བར་ལ། ལོ་ངོ་42་ཀྱི་རིང་རྒས་ཡོལ་མ་ཞུས་བར་ལ་སྤྱི་ཁྱབ་གཙོ་འཛིན་གྱི་ཐུགས་འགན་བཞེས་ནས། དུས་ཡུན་དེའི་རིང་ལ་བོད་ཕྲུག་ཁྱིམ་སྡེའི་རྒྱ་སྐྱེད་ཆེན་པོ་བྱུང་ཡོད་རེད། ད་དེའི་རྗེས་ལ་རྒན་ཚེ་དབང་ཡེ་ཤེས་ལགས་དང་། དེ་ནས་རྒན་ཐུབ་བསྟན་རྡོ་རྗེ་ལགས་རེད། ད་ལྟའི་སྐབས་སུ་རྒན་བསོད་ནམས་སྲི་གཅོད་ལགས་ཀྱིས་ད་གཙོ་འཛིན་ཨང་བཞི་པ་གསུངས་ན་ཕལ་ཆེར་མ་འགྲིག་ཡ་ཅིག་མི་འདུག་རྒན་ལགས་ད་ལི་ད་ཅིག་གསར་པ་འདྲ་པོ་ཆགས་བསྡད་ཀྱི་རེད། 2022་ལོ་ལ་གཙོ་འཛིན་བསྐོས་པ་གི་དེ་འདྲ་འདྲ་པོ་ཅིག་རེད་དེ་འདུག་ད་ལི་གཙོ་བོ་དེ་ཨ་རི་ལ་སྐོར་སྐྱོད་གནང་ཡ་དེ་གི་གནད་དོན་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ཡིན་ན་གཙོ་བོ་རྒྱུ་མཚན་དེ། ལགས་རེད། ད་ད་ལྟ་གཙོ་བོ་རོགས་དེ་འདི་རེད། ང་ཚོ་སྤྱི་བཏང་ནས་བུ་ཕྲུག་ཁྱིམ་སྡེའི་ནང་ནས་སློབ་ཕྲུག་ཐོན་མཁན་གྲངས་ཀ་མང་པོ་ཡོད་རེད་བ། ཨ་ནི་དེ་ཚོའི་ཐོག་ནས་ང་ཚོ་བསམ་འཆར་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ལྷག་པར་དུ་ཡང་ད་ཉིན་2022་ལ་ལ་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་བསྟར་འབུལ་ཞུ་ཡའི་གོ་སྐབས་བཟང་པོ་ཞིག་ཐོབ། དེ་ནས་ལྷ་ལྕམ་སྐུ་ཞབས་ལ་བཀའ་དྲིན་རྗེས་དྲན་གྱི་དུས་ཆེན་སྲུང་བརྩི་ཞུས་པ་དང་སྦྲགས་བྱས་སློབ་ཟུར་མང་པོ་ཞེ་པོ་ཅིག་ང་ཚོ་མཉམ་འཛོམས་བྱེད་ཐུབ་པ་བྱུང་ཡོད་རེད། སྐབས་དེ་དུས་ཙམ་པ་ཨ་ནི་ང་ད་ལྟ་དེ་གཙོ་འཛིན་གསར་པའི་ངོ་བོ་ཐོག་ནས་འཁོད་པ་དང་། ཨ་ནི་འདི་ནས་ཁོང་ཚོ་མཉམ་དུ་གྲོས་བསྡུར་བྱས་བྱས། ད་ང་རང་ཚོ་སློབ་ཟུར་སྟོབས་ན་དེ་གའི་འཛམ་བུ་གླིང་ཡུལ་གྲུ་ག་ས་ག་ལ་ཡག་འདུག་ཡོད་པ་སོང་ཙང་། དེ་ཚོ་དང་འབྲེལ་བ་མཐུད་ཐུབ་པ་ཡ་ཅིག་དང་། ཨ་ནི་དེ་ཚོ་མཉམ་དུ་ཐུག་འཕྲད་བྱུང་ན་ཡག་པོ་འདུག་བྱས་བྱས། དེ་འདྲའི་ང་ཚོ་བསམ་ཚུལ་དེ་འདྲ་མང་པོ་བྱུང་བ་རེད། ལགས་སོ། དེ་འདྲ་ཡིན་པ་སོང་ཙང་ད་རེས་ད་ཡོང་ཐུབ་པ་ཡ་དེ་ད་དུ་བ་ཨ་རིའི་ནང་ལ་ཡོད་བསྡད་པའི་སློབ་ཟུར་ཚོ་གཙོ་བོར་བྱས་པའི་གི་ཐོག་ནས་ད་ང་འདུག་ཡོང་དགོས་རེད་གསུངས་པ་ནང་བཞིན་བྱས་བྱས་ནས་ང་བཅར་ཐུབ་པའི་གོ་སྐབས་ཡག་པོ་ཐོབ་སོང་། ལགས་སོ། ད་འདི་ལོ་ཕྱི་ཟླ་10་པ་ནང་ལ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་63་འཁོར་འགྲོ་གི་འདུག་བ་ལ། སྤྱི་ཟླ་10་པ་ནང་འདི་ལོ། དེ་བྱེད་དུས་ད་དུས་ཡུན་འདི་གི་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེ་གི་ཁྱེད་ཀྱི་ད་ཅིག་སློབ་ཟུར་མང་པོ་ཞེ་པོ་ཡོད་རེད་ཟེར་ཡོང་དུས། ད་ཅིག་བོད་ཕྲུག་ཁྱིམ་སྡེ་རང་ནས་སློབ་མ་ཐོན་པའི་གི་གྲངས་ཀ་འདྲ་བོ་ཅིག་ག་འདྲ་འདྲ་བོ་ཡིན་ན། ལགས་རེད། ད་ད་གིན་རྣམ་པ་ཚོ་རྒྱབ་ལྗོངས་ཀྱི་ལོ་རྒྱུས་གསུངས་པ་ནང་བཞིན་བྱས་བྱས། ད་ད་ལྟ་བར་དུ་ང་ཚོ་གི་གྲངས་འབོར་དེ་སྟོང་ཕྲག་52་ལྷག་ད་ག་འདྲ་བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་གྱི་བརྒྱུད་རིམ་ཐོག་ནས་ཐོན་ཟིན་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་སྟོང་ཕྲག་52་འདི་ད་འཛམ་བུ་གླིང་ཡུལ་གྲུ་ག་ས་ག་ལ་དང་བོད་ཕྱི་ནང་གཉིས་སུ་འདུག་སེ་བྱས་བྱས། ད་ད་ལྟ་སྤྱི་ཚོགས་ཀྱི་ཞབས་ཞུའི་ཐོག་ལ་རེད། ཨ་ནི་སོ་སོ་སོ་གི་རང་ཁ་རང་གསོ་གི་ཐོག་ནས་མི་ཚེ་ཚད་དང་ལྡན་པ་ཅིག་འདུག་སེ་སྐྱེད་སྲིང་གནང་བསྡད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོས་ད་ལྟ་གྲངས་འབོར་འདི་ད་ཐོན་ཟིན་པ་དེ་དང་། ད་ལྟ་ཡོད་བསྡད་པ་དེ་ལ་ཡ་སྟོང་ཕྲག་6་ཙམ་ཞིག་འདུག་བྱས་བྱས་མི་འབོར་ཐོག་ནས་དེ་འདྲ་བྱས་པ་ཆགས་བསྡད་ཡོད་རེད། ལགས་སོ། ད་སྟོང་ཕྲག་52་ལྷག་ཙམ་ཅིག་སོང་ཡིན་དུས་བཙན་བྱོལ་སྤྱི་ཚོགས་ཀྱི་ད་མི་འབོར་དང་བསྡུར་བ་ཡིན་ན་ཕལ་ཆེར་གསུམ་ཆ་གཅིག་ཙམ་ཅིག་ཆགས་འགྲོ་གི་འདུག་བ་ལ། རེད། ནམ་རྒྱུན་ང་ཚོས་གསུམ་ཆ་གཅིག་ཙམ་ཞུ་གི་རེད། དེ་ནང་ནས་ཏན་ཏན་ཡང་ཅིག་བོད་ལ་ཕར་ཕེབས་མཁན་མང་པོ་བྱུང་ཡོད་ཀྱི་རེད། འཛམ་གླིང་ག་ས་ག་ལ་ཡོད་རེད། ད་དེ་གྲངས་ཀ་འདི་ཡང་ཅིག་སློབ་ཐོན་དེ་ག་ཚོད་ཡོད་པ་དེ་གི་རང་བཞིན་མེད་པའི་གི་སློབ་གྲྭ་གི་ཤེས་ཡོན་གྱི་ཐོག་ལ་ད་ལེགས་སྐྱེས་ཀྱི་ད་ཅིག་ངོམ་སོ་ཡ་ཅིག་ཡིན་གྱི་རེད། ད་ད་ལྟ་འདི་རྒན་ཁྱེད་ཀྱིས་གསུངས་ཡོང་དུས། ད་ད་ལྟའི་གི་སྐབས་སུ་6000་ལྷག་ཙམ་ཅིག་སོང་ཡོང་དུས། སློབ་གྲྭ་བོད་ཕྲུག་ཁྱིམ་སྡེ་ལ་སློབ་ཕྲུག་མང་བའི་སྐབས་སུ་2000་ཙམ་ཅིག་ལབ་ཀྱི་འདུག་ད་ད་ལྟ་ས་6000་ལྷག་ཙམ་ཅིག་ལབ་ཡོང་དུས་དཔེ་གྲངས་ཀ་དེ་ཉུང་རུ་ཞེ་པོ་ཅིག་ཕྱིན་ཡོད་རེད་བ། ལགས་རེད། ཨ་ནི་ད་ལྟ་གི་གནས་སྟངས་འདི་ད་ག་འདྲ་འདྲ་པོ་ཅིག་འགྲོ་གི་ཡོད་རེད། ད་ཅིག་ང་ཚོས་མང་པོ་ཅིག་གོ་ཡ་འདུག་རེད། ད་དེ་ད་ལྟ་དངོས་ཡོད་གནས་ཚུལ་རང་རེད། ད་ང་ཚོ་ཐོན་པ་དེ་ག་ཚོད་རེད། སྟོང་ཕྲག་52་ལྷག་བྱས་དེ་དཔེ་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡིན་ནའི་རིག་འདུག་ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་ནའི་ག་བ་ཡིན་ནའི་དཔེ་ད་ཁོ་རེ་ཞབས་ཕྱི་ཞུ་ཤེས་པ་དེ་ཁོ་གནས་ཚུལ་གཅིག་བྱས། དེ་ནས་དུས་བཟང་བའི་སྐབས་ལ་ཡང་སྟོང་ཕྲག་20། 18། 16་འདུག་སེ་མར་རིམ་པ་རིམ་པ་བྱས་ནས་ ཅིག་ག་རེ་ཟེར་དགོས་རེད། གྲངས་ཀ་དེ་ཉུང་རུ་ཉུང་རུ་ཕྱིན་པ་རེད། 2008་ནས་བརྩིས་ནས་ད་ང་ཚོ་སྤུ་གུ་དེ་ཡོང་ཡ་དེ་གྲངས་ཀ་དེ་ཞེ་དྲག་མར་ཉུང་རུ་ཉུང་རུ་ཉུང་རུ་འདུག་སེ་ཕྱིན་ཡོད་རེད། འདི་ཡིན་པ་སོང་ཙང་ད་ད་ལྟ་གསུངས་པ་ནང་བཞིན་རེད། གཅིག་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་མང་པོ་ཞེ་པོ་ཅིག་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གནས་སྤོ་གནང་ཡ་རེད། ད་ག་ནང་བཞིན་བོད་ནས་ཚུར་མ་འབྱོར་བ་རེད། ད་ག་ནང་བཞིན་མི་འབོར་གྱི་འཕེལ་རྒྱས་ཀྱི་ཐོག་ནས་ནས་གྲངས་འབོར་ཞེ་དྲག་ཆུང་ཆུང་ཆགས་བསྡད་ཡོད་རེད་བ། དེ་འདྲའི་གནས་སྟངས་མང་པོ་ཅིག་གི་རྐྱེན་པས་ཀྱིས་ད་ད་ལྟ་གྲངས་འབོར་འདི་སློབ་གྲྭ་འགྲོ་བཞིན་པ་ད་ལྟའི་ཆ་ལ་6000་ལྷག་བྱས། མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་བཞིན་པ་དང་། ལག་ཤེས་སློབ་སྦྱོང་བྱེད་བཞིན་པ་བསྡོམས་པས་ན་ཡང་650་ཙམ་ཞིག་བྱས། གང་ལྟར་སྤུ་གུ་རང་གི་ད་ཁྱོན་བསྡོམས་པས་ན་ཕལ་ཆེར་7000་མ་ཟིན་ཙམ་ཞིག་ང་ཚོའི་ལྟ་རྟོག་འོག་ལ་ཡང་ཡོད་བསྡད་པ་ཞིག་རེད། ལགས་སོ། ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ལྟའི་གྲངས་འབོར་འདིའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད་ད། ཉུང་ཕྱིན་པ་དེ་ད་ང་ཚོའི་གི་གདོང་ལེན་དང་ཅིག་སེམས་འཚབ་རོགས་ཅིག་གནས་སྟངས་ཆགས་བསྡད་ཡོད་རེད། རེད། ད་ད་ལྟ་རྒན་ལགས་དཔེ་བཞག་ན་ཅིག་བོད་ཕྲུག་ཁྱིམ་སྡེ་རང་ནས་གསར་སྐྱེས་རྡོ་རྗེ་གི་དེ་འདྲ་ཅིག་དང་ཨ་ནི་ཐིམ་པ་རིག་འཛིན་གྱི་ཐོག་ནས་ད་ལྟ་གཙོ་འཛིན་ཆགས་པ་དེ་འདྲ་ཅིག་རེད་འདུག་བོད་ཕྲུག་ཁྱིམ་སྡེ་རང་ནས་ད་ཅིག་སློབ་མ་ཅིག་དང་སློབ་ཟུར་ཅིག་དང་ཨ་ནི་ཕྱི་ལོ་1984་ནས་1994་བར་ལ་ཨ་ནི་ད་ལྟ་ཅིག་རྒན་ལགས་ཀྱིས་གནང་འདུག་བ། རྡ་སྟེང་བོད་ཁྱིམ་སློབ་གྲྭ་ཨང་རྩིས་དང་ཚན་རིག་རེད། དེ་སྔོན་ལ་ད་ལྟ་ཅན་དི་གྷར་ནས་མཐོ་སློབ་ཐོན་པ་བྱས། ཨ་ནི་TCV་བོད་ཁྱིམ་སུམ་བརྒྱ་སློབ་གྲྭ་ལ་ད་ལྟ་དེ་སློབ་སྤྱི་གི་འགན་འཛིན་དང་ཨ་ནི་དེའི་རྗེས་ལ་དབུ་འཛིན་བྱས། ཨ་ནི་དེའི་རྗེས་ལ་ཡང་བསྐྱར་བོད་ཕྲུག་ཁྱིམ་སྡེ་རང་ལ་ཚུར་ཕེབས་བྱས་ནས་ཡང་ཅིག་སྤྱི་ཁྱབ་ཀྱི་ཤེས་ཡོན་གྱི་འགན་འཛིན་བྱས། ཨ་ནི་2022་ལ་ད་ད་ལྟ་གཞི་ནས་སྤྱི་ཁྱབ་ཀྱི་ད་ཅིག་གཙོ་འཛིན་ཟེར་དགོས་རེད། དེ་འདྲའི་གི་བྱས་བྱས་ནས་བོད་ཕྲུག་ཁྱིམ་སྡེ་རང་ནས་འཚར་ལོངས་བྱུང་། མི་ཚེ་གང་ཚང་ཤེས་ཡོན་ཐོག་ལ་བྱས་བྱས་ནས་ད་ད་ལྟ་ཅིག་ལས་ཀྱི་སྣེ་མོ་བ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཤེས་ཡོང་དུས་ད་ཅིག་བོད་ཕྲུག་ཁྱིམ་སྡེ་གི་མི་520000་ལྷག་ཙམ་ཅིག་དེ་འདྲ་ཅིག་སློབ་མཐར་ཕྱིན་པ་ཡིན་ན་སློབ་ཟུར་དེ་ཚོ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་ཡིན་རྒྱུ་རེད། ཁོ་རང་ཚོ་དང་འབྲེལ་བ་ག་འདྲ་འདྲ་བོ་ཅིག་ཡོད་རེད། ཨ་ནི་ད་ཁོ་རང་ཚོ་ལ་ཅིག་བོད་ཕྲུག་ཁྱིམ་སྡེ་རང་གིས་ཅིག་འབོད་སྐུལ་འདྲ་བོ་དང་རེ་བ་འདྲ་བོ་ག་རེ་རྒྱག་གི་ཡོད་ན་ཁོང་ཚོ་ལ། རེད། ད་ད་ལྟ་ངའི་རྒྱབ་ལྗོངས་ལོ་རྒྱུས་འདི་ད་ལྟ་གསུངས་པ་ད་ག་རང་རེད། ད་ང་ཐོག་མར་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཡིན་པ་ད་ལྟ་ལོ་དུས་ཡུན་འདིའི་ནང་ལ་ཡར་ཞབས་ཕྱི་ཞུ་ཡའི་གོ་སྐབས་རག་འདི་ང་སྐལ་པ་བཟང་པོ་ཞེ་པོ་ཅིག་ཡིན་བསམ་གྱི་འདུག་གཅིག་ནས་དེ་རེད། གཉིས་ནས་ཨ་ནི་ཕ་གིར་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། ཨ་ནི་ལྷག་པར་དུ་ལྷ་ལྕམ་སྐུ་ཞབས་མི་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པའི་གི་ཐོག་ནས་འཚར་ལོངས་བྱེད་ཕྱིར་བཀའ་སློབ་ལམ་སྟོན་ཡང་ད་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་ཞུ་ཡ་དང་དེ་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ཡིན་པའི་ཆ་ནས་ཞབས་ཕྱི་ཞུ་ཡ་གོ་སྐབས་རག་པ་དེ་དགའ་པོ་བྱུང་རེད་བ། དེ་ནང་བཞིན་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་ཐོན་བཞག་པ་དེ་ཚོ་ཐོག་ནས་ཆ་མཚོན་པ་ཡིན་ན་ད་ལྟ་ཡིན་ན་བོད་ཕྲུག་ཁྱིམ་སྡེ་རང་ལ་ཡ་དགེ་རྒན་ལས་བྱེད་བརྒྱ་ཆ་དང་མ་སོང་ནས་བརྒྱ་ཆ་60་ལྷག་ང་ཚོ་སློབ་ཟུར་རང་འདུག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་ཕྱོགས་མཐའ་ཁག་ལ་ཡོད་མཁན་ཚོའི་མི་ནས་ཅིག་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་བོད་པའི་ཆོས་དང་རིག་གཞུང་རེད། བོད་པའི་སྤྱི་ཚོགས་ལ་ཡང་སེམས་ཁུར་ཆེན་པོ་ཡོད་རེད། ལྷག་པར་དུ་ཡང་བོད་ཕྲུག་ཁྱིམ་སྡེ་རང་གི་ཐོག་ནས་བྱས་པ་ཡིན་ན་ད་ཅིག་སློབ་གྲྭ་འདི་བཀའ་དྲིན་ཆེན་པོ་ཡིན་པ་དང་དེ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡས་དེ་ཁོང་ཚོའི་སེམས་ནང་ལ་ཡོད་རེད། ཡིན་ན་ཡང་ད་ཅིག་ད་ལྟའི་གནས་སྟངས་ངོ་མ་དེ་ག་རེ་ར་བ་ཆགས་ཡོད་རེད། ཨ་ནི་ཅིག་ཕར་རོགས་རམ་བྱེད་དགོས་ཡ་དང་ཅིག་ཕན་ཐོགས་བྱེད་དགོས་ན་བྱེད་སྟངས་བྱེད་ལུགས་ག་འདྲ་ཞིག་རེད། སུ་ལ་འབྲེལ་བ་བྱེད་དགོས་རེད་ཟེར་དེ་འདྲའི་གི་སྐད་ཆ་འདི་མང་པོ་ཅིག་ཡོང་གི་ཡོད་པ་རེད། འདི་ཡིན་པ་སོང་ཙང་ད་དེའི་ཐོག་ལ་ཡ་ཅིག་ཕར་ཚུར་མི་དངོས་སུ་ཐུག་བྱས། ཨ་ནི་ད་ད་ལྟའི་གནས་སྟངས་རེད། འབྲེལ་བ་བྱེད་སྟངས་བྱེད་ལུགས་དེ་རེད། ཅིག་སྤུ་གུ་ལ་རོགས་པ་བྱེད་དགོས་ནི་རེད། ཅིག་བོད་ཁྱིམ་ཚོགས་པ་སྤྱི་ཡོངས་ལ་རོགས་པ་བྱེད་དགོས་ནི་རེད། གང་ལྟར་བོད་པའི་སྤྱི་ཚོགས་ལ་རོགས་པ་བྱེད་དགོས་ནི་རེད། གང་ལྟར་ག་འདྲ་ཅིག་གཞན་ཕན་གྱི་བསམ་བློ་དེ་ཡོད་པའི་གཞུག་གུ་ལ་ག་འདྲ་བྱེད་དགོས་ནི་དེ་བྱེད་སྟངས་བྱེད་ལུགས་ད་མི་དངོས་སུ་ཐུག་བྱས་འགྲེལ་བཤད་རྒྱབ་ཡ་དང་། ད་ག་ནང་བཞིན་ཡང་ཁོ་རང་ཚོ་ལ་ཡ་ནམ་རྒྱུན་ནས་སེམས་ནང་ལ་ཡ་དོགས་འདྲི་དེ་འདྲ་ཡོད་པ་ཡིན་ན། དེ་ཚོའི་ཐོག་ལ་ཡ་གསལ་བཤད་འགྲེལ་བཤད་ཡག་པོ་རྒྱབ་ཡ་དང་འདི་འདྲ་བྱས་བྱས་ད་ཁོ་རེ་བ་འདི་ང་ཚོ་དཔེ་ཞེ་དྲག་གི་ག་རེ་ཟེར་དགོས་རེད། ཡག་པོ་རེ་མཐོང་གི་ཡོད་རེད། དཔེར་ན་ཆ་བཞག་ན་ནིའུ་ཡོག་ནིའུ་ཇར་སི་རེ་བ་ཆ་མཚོན་པ་ཡིན་ན་ད་ལྟ་བོད་ཕྲུག་ཁྱིམ་སྡེ་སློབ་ཟུར་དེའི་བརྒྱུད་ནས་ཡང་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་རང་ལ་སྤུ་གུ་གི་སྦྱིན་བདག་བྱེད་མཁན་ཁོ་རང་སྤུ་གུ་མི་300་ཙམ་ཞིག་འདི་འདྲའི་གི་ད་ཅིག་བྱེད་ཀྱི་ཡོད་རེད་བ། ད་དཔེ་མཚོན་དེ་འདྲ་བོ་བྱས་ནས་གང་ལྟར་ཞེ་དྲག་གི་སེམས་ཁུར་ཆེན་པོ་དང་གཞན་ཕན་གྱི་རོགས་པ་བྱེད་ཡས་ཀྱི་བསམ་བློ་འདི་ད་བོད་ཕྲུག་ཁྱིམ་སྡེ་ཅིག་མང་ཆེ་ལ་དེ་ཡོད་རེད་སེམས་ལབ་པ་ནས་མ་འགྲིག་ཡས་གང་ཡང་མ་རེད། ག་རེ་ཟེར་ན་ང་ཚོ་ཆུང་དུས་ནས་སློབ་གསོ་རོ་འདི་ད་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ལྷ་ལྕམ་སྐུ་ཞབས་སྣེ་ཁྲིད་པའི་གི་ད་མཛད་གཙོ་རྣམ་པ་རེད། དགེ་རྒན་རེད། ཁྱིམ་ཚང་ཕ་མ་རེད། སྤྱི་བཏང་གི་ལས་བྱེད་རེད། ཚང་མས་གི་མ་འོངས་པ་ན་བོད་སྤྱི་པའི་ཐོག་ལ་ལས་ཀ་བྱེད་དགོས་རེད། སེམས་གཞན་ཕན་གྱི་བསམ་བློ་དགོས་རེད་ཟེར་དེ་ང་ཚོ་ལ་ཡ་ས་བོན་དུ་མ་སོང་ན་དཔེ་ཞེ་པོ་ཅིག་ བབས་བྱས་བསྡད་ཙང་ནི་ང་ཚོའི་བསམ་བློ་དེ་དེ་ག་རང་སྒང་ལ་ཡར་འགྲོ་ཐུབ་ཡ་གི་དེ་འདྲ་བོ་ཅིག་ཆགས་བསྡད་ཡོད་ལགས། རེད། ད་སློབ་ཕྲུག་ཉུང་རུ་ཞེ་པོ་ཅིག་འགྲོ་འདུག་ཨ་ནི་སློབ་ཕྲུག་ཉུང་རུ་འགྲོ་བ་ནང་བཞིན་གྱི་ཡང་ཁོ་རང་ཚོ་གི་ཅིག་ཤེས་ཡོན་གྱི་སྤུས་ཚད་དེ་ཚོ་ཇེ་ལེགས་སུ་གཏོང་ཐུབ་ཡ་དེ་འདྲ་ཡོང་གི་ཡོད་ན་མེད་ན། ད་ད་ལྟའི་སྐབས་སུ་སློབ་ཕྲུག་6000་ལྷག་ཙམ་ལབ་དུས་ད་ཅིག་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་གསུང་གི་ཡོད་རེད་བ་ལ། ལགས་རེད། ཅིག་ཡན་ལག་ཁག་བཅས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་དེ་འདྲ་ཅིག་གསུངས་ཡོང་དུས། ཨ་ནི་ད་ལྟ་དེ་ཁོ་རང་ཚོ་ལ་ད་ལྟ་ཁོ་རང་ཚོ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས་ཡོད་རེད། ད་དཔེར་ན་ཅིག་སློབ་སྦྱོང་གི་ཐོག་ནས་མཐུན་རྐྱེན་ཡིན་ནའི་རེད། སྦྱིན་བདག་ཡིན་ནའི་རེད། ད་སྔོན་མ་ཡིན་ན་བོད་ཕྲུག་ཁྱིམ་སྡེ་ད་ཅིག་ཕྱི་གི་སྦྱིན་བདག་ལ་ཞེ་པོ་ཅིག་བསྙེས་དགོས་ཀྱི་ཡོད་རེད་བ་ལ། ཨ་ནི་དཔལ་འབྱོར་གྱི་གནས་སྟངས་རེད། ཨ་ནི་བོད་ཕྲུག་ཁྱིམ་སྡེའི་སློབ་གསོ་དང་དེ་འདྲའི་གི་བརྒྱུད་བྱས་ནས་རང་ཁ་རང་གསོ་རང་དེ་འདྲའི་ཆགས་ཡ་གི་ཡོང་གི་ཡོད་རེད་པས། ད་ད་ལྟ་འདི་དངོས་ཡོད་གནས་ཚུལ་རེད། ད་ད་ལྟ་གྲངས་ཀ་ཉུང་རུ་ཕྱིན་པ་འདི་དངོས་ཡོད་གནས་ཚུལ་རེད། ཨ་ནི་ཕྱི་ལ་ད་ལྟ་བར་དུ་ད་ལོ་བསྡོམས་ན་འདི་ག་ལ་ནི་ཕྱིའི་རོགས་ཚོགས་ཀྱི་རྒྱབ་སྐྱོར་གནང་བ་འདི་དངོས་ཡོད་གནས་ཚུལ་ཅིག་རེད། ད་ལྷ་ལྕམ་དབང་ཕྱུག་གིས་ག་ས་ག་ལ་ཡ་ཆིབས་བསྒྱུར་གནང་བྱས་གང་ལྟར་རོགས་ཚོགས་བྱས་ཏེ་ད་བོད་ཕྲུག་ཁྱིམ་སྡེ་ཡར་རྒྱས་འགྲོ་ཡོང་ཡ་འདི་ད་ད་ག་རང་རེད་བ། ད་ལྟ་ཡིན་ནའི་ང་ཚོ་ཚོགས་པ་ཁོ་རའི་ངོ་བོ་གི་ཐོག་ནས་ང་ཚོ་ཁེ་མེད་ཀྱི་ཚོགས་པ་ཞིག་རེད། འདི་ཡིན་པ་སོང་ཙང་ཕྱིའི་རོགས་སྐྱོར་འདི་མུ་མཐུད་ནས་ང་ཚོ་འགྲོ་བསྡད་དགོས་རེད། ད་དུང་ཡིན་ནའི་ད་ཤུགས་ཆེ་རུ་བཏང་ཐུབ་ཡ་ལ་ང་ཚོ་འབད་བརྩོན་བྱེད་ཀྱི་རེད་བ། ད་ཡིན་ནའི་ལོ་62་ཕྱིན་ཚར་བ་རེད། ལོ་63་ལ་ཁ་བཏགས་འབྲི་དགོས་རེད། དུས་ཡུན་འདིའི་ནང་ལ་སྤུ་གུ་ང་རང་ཚོ་བོད་ཁྱིམ་རང་ནས་དེ་ག་ཚོད་གྲངས་འབོར་ཐོན་ཚར་བ་རེད། ད་དེ་ཡིན་དུས་ཙམ་པ་ཅིག་བོད་པས་བོད་པར་རོགས་པ་བྱེད་ཡ་ཡིན་པ་ནི་འགྲིག་འདུག་ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་ཟུར་ཅིག་གིས་བོད་པའི་ཤེས་ཡོན་ཐོག་ལ་རོགས་པ་བྱེད་ཡ་ཡིན་ན་རེད། འཕྲོད་བསྟེན་ཐོག་ལ་རོགས་པ་བྱེད་ཡ་ག་རེ་ཐོག་ལ་རོགས་པ་བྱེད་ཡ་ཡིན་ན་དེ་བྱས་པ་ཡིན་ན་བྱེད་འོས་པ་ཅིག་དང་བྱེད་ཐུབ་ཡའི་གནས་སྟངས་ཅིག་ང་ཚོས་མཐོང་གི་ཡོད་རེད། དེ་ག་ནང་བཞིན་མང་ཚོགས་ཀྱི་ནང་ལ་ཡ་དེ་འདྲའི་བྱེད་ཀྱི་བསམ་བློ་ཡོད་བསྡད་པ་ཅིག་ང་ཚོ་གི་རེ་བ་དེ་མཐོང་གི་ཡོད་རེད་ལ་རེ་བ་རྒྱབ་ཡ་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། བརྒྱ་ཆ་100་ཅིག་ག་རེ་ཟེར་རེད། ད་ང་རང་ཚོ་རང་ཁ་རང་གསོ་བཟོ་ཡས་དེ་ད་ག་འདྲ་ཞིག་ཡིན་ནའི་མིན་ནའི་གང་ལྟར་བོད་པའི་སློབ་གྲྭའི་ནང་ནས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ནས་འཚར་ལོངས་བྱས་བྱས་ད་སོ་སོའི་སྤྱི་ཚོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། དངོས་སུ་ཡང་སྤུ་གུ་མ་འོངས་པའི་སྤུ་གུ་དེ་ཚོའི་ཤེས་ཡོན་གྱི་ཆེད་དུ་ཨ་ནི་རོགས་སྐྱོར་བྱེད་ཡས་ཀྱི་ཐོག་ལ་ཡང་ང་ཚོས་ད་ད་རིང་ང་དེ་སྐོར་སྐྱོད་སྐབས་ལ་ཡ་ང་ཚོ་ཏོག་ཙམ་ཞིག་ཤུགས་རྒྱག་དགོས་འདུག་འདི་རྒྱབ་པ་ཡིན་ན་ཕྱི་ལ་ཡིན་ནའི་འགྲེལ་བཤད་རྒྱག་ཡ་ལ་ཡ་ད། ཕྱིའི་རོགས་ཚོགས་དེ་ཚོའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་དེ་འདྲ་ཞིག་བྱུང་བ་རེད། ད་ད་ལྟ་ཁོང་ཚོའི་བཀའ་དྲིན་ལ་བརྟེན་བྱས་ད་ལྟ་ང་རང་ཚོ་སྤུ་གུ་ཐོན་པ་དེ་ཚོའི་ངོས་ནས་ནས་ཡང་ང་རང་ཚོ་ལ་སྤྱི་ཚོགས་ལ་ཚུར་ཤེས་ཡོན་སློབ་གསོ་གཙོ་བོར་བྱས་པའི་སྒང་ལ་ཡང་དེ་འདྲའི་རོགས་སྐྱོར་བྱེད་ཀྱི་ཡོད་ཟེར་བྱས་འགྲེལ་བཤད་བརྒྱབ་པ་ཡིན་ནའི་ཅིག་ག་རེ་ཟེར་རེད། ཡག་པོ་ཅིག་དང་ཅིག་ལན་པོ་འདྲ་ཅིག་ཡོད་རེད་བསམ་བྱས་ད་ང་ཚོའི་རེ་བ་དེ་དེ་བྱེད་དགོས་རེད། ད་རོགས་སྐྱོར་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཚོགས་པ་ད་མང་པོ་ཅིག་ཡོད་རེད། དེ་ཚོ་བརྒྱུད་ནས་རོགས་སྐྱོར་སླེབས་པ་དེ་གཙོ་བོ་ཅིག་ག་རེ་ཐོག་ལ་ད་ཅིག་དམིགས་བསལ་ལས་འཆར་འདྲ་པོ་ཅིག་ཡོད་རེད་པས། ག་འདྲ་རེད། དཔེར་ན་དགེ་རྒན་དང་ལས་བྱེད་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་གི་ཡང་ཅིག་གླ་ཆ་ཡིན་ནའི་རེད། བཞུགས་ས་ཡིན་ནའི་རེད། ཨ་ནི་སློབ་ཕྲུག་ཚོ་གི་མཐུན་རྐྱེན་དེ་ཚོ་ཡར་བཏང་ཡ་དང་ད་ལྟ་ལས་ལྷག་པ་དེ་འདྲ་འགྲོ་ཡ་གི་དམིགས་བསལ་ལས་འཆར་འདྲ་པོ་ཅིག་ག་རེ་ཡོད་རེད་པས། ག་འདྲ་རེད། ད་གཙོ་བོ་གཅིག་དེ་རང་བཞིན་གྱིས་ང་ཚོ་ག་རེ་གཅིག་ཡོད་འདུག་རེད་ཟེར་ན། མི་འབོར་ག་ཚོད་ཀྱིས་ཉུང་རུ་ཕྱིན་པ་ཡིན་ན་ཡང་ཤེས་ཡོན་གྱི་སློབ་སྦྱོང་གི་སྤུས་ཚད་དེ་ཡག་རུ་བཏང་ཡ་ཟེར་དེ་ད་ཁོ་རང་བཞིན་ར་ཅིག་རེད། དེ་ང་ཚོའི་དམིགས་ཚད་དེ་རེད། ཤེས་ཡོན་སྤུས་ཚད་ཡར་རྒྱས་བཏང་དགོས་ཡ། དེ་སྔ་སྤུས་ཚད་ཡོད་པ་དེ་ལས་ཡག་ཏུ་ད་ཕུལ་ཐུབ་ཡ་དང་དེང་དུས་དང་འཚམ་པའི་གི་ད་སློབ་ཁྲིད་ཐོག་ནས་ནས་རེད་འདུག་དགེ་རྒན་བཀོད་སྒྲིག་ཐོག་ནས་ནས་རེད་འདུག་སྤྱིར་བཏང་གི་འཕྲུལ་ཆས་མཚོན་པའི་གི་མཐུན་རྐྱེན་སྦྱར་ཡ་ཐོག་ལ་ང་ཚོ་ཡར་རྒྱས་བཏང་ཡ་སྒང་ལ་ང་ཚོ་དགོངས་པ་གཅིག་བཞེས་དགོས་རེད་བ། ད་ག་ནང་བཞིན་གྱི་ད་འདི་སྤུ་གུ་ཡང་གྲངས་འབོར་མར་ཟག་ཡོང་དུས་ཙམ་པ་རྒྱུན་གྲོན་འདི་ཡིན་ན་རྒྱུན་གྲོན་འདི་ཆད་ཡོང་གི་རེད། ཁོ་དེ་དངུལ་གྱི་འགྲོ་སྟངས་ཁོ་རའི་ཐོག་ནས། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་སྤུ་གུ་ལ་རོགས་སྐྱོར་འདུག་འཚོལ་བའི་སྐབས་ལ་སྤུ་གུ་སྦྱིན་བདག་དེའི་གི་ཐོག་ནས་ད་དངུལ་གང་ཡོང་བ་འདི་ད་ལྟ་ང་ཚོ་འཛིན་སྐྱོང་སྤེལ་གསུམ་གྱི་རྒྱུན་གྲོན་བཏང་ཡ་འདི་ད་ག་རང་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡང་རྒྱུན་གྲོན་ཕར་ཕུལ་བའི་གི་དམིགས་བསལ་གྱི་ལས་འཆར་དེ་འདྲ་ཡིན་ན་ཡང་ཁོ་ནས་ལས་འཆར་ལོགས་ཀ་སྒང་ལ་ཡང་ང་ཚོ་དེ་འགྲོ་གི་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་འདུག་ཟེར་བ་ཡིན་ན། དེ་སྔ་ཕན་ལ་ཡ་དངོས་གནས་སྤུ་གུ་གྲངས་འབོར་མང་པོ་ཡོད་པ་དང་སྐུ་ལས་བསྐྱོན་པ་དེའི་ཐོག་ནས། འཛུགས་སྐྲུན་ཐོག་ནས་ང་ཚོ་མང་ཐག་ཆོད་རེད། འཛུགས་སྐྲུན་གསར་པ་བྱེད་ཡ་གི་ད་དཔེ་དགོས་མཁོ་ཡོད་མ་རེད། ཞེ་པོ་ཅིག་ཡིན་ན་མ་གཏོགས་དམིགས་བསལ་དགོས་ཡ་ཞིག་ཡོད་མ་རེད། ད་རྒྱུན་གྲོན་གྱི་ཐོག་ལ་ཡ་ང་ཚོ་ཤུགས་རྒྱབ། ཨ་ནི་ལས་བྱེད་ག་རེ་ཟེར་རེད། བདག་ཉར་བྱེད་ཡ་རེད། སྤུ་གུ་ལ་ཤེས་ཡོན་ཅིག་ག་རེ་ཟེར་རེད། ནུས་པ་ཆེ་རུ་བཏང་ཐུབ་ཡ་དང་ཤེས་ཡོན་སྤུས་ཚད་ཡག་རུ་བཏང་ཐུབ་ཡ་ཐོག་ལ་ཡ་ང་ཚོས་ཤུགས་རྒྱབ་དགོས་ཡོད་སོང་ཙང་དེ་དེའི་མཐུན་རྐྱེན་དེའི་ཐོག་ལ་ཡ་ང་ཚོས་ད་ཐབས་ཤེས་བྱེད་དགོས་རེད། གནས་ཚུལ་ཅིག་འདི་གོ་འོང་གི་འདུག་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ད་ཅིག་སློབ་ཕྲུག་ཉུང་དྲགས་པ་ལ་རྐྱེན་བྱས་ནས་ཡང་ཅིག་ཟླ་སྒྲིལ་དེ་འདྲ་བཏང་ཡ་དང་། ཨ་ནི་སློབ་གྲྭ་འགའ་ཤས་ཅིག་ཁུ་བསྡུ་བྱེད་དགོས་ཡ་ཡོང་སྲིད་ཀྱི་རེད་ཟེར། ད་ཅིག་གསར་རྒྱག་བྱེད་ཡ་དེ་ཕར་བཞག་ཕ་གི་ཡོད་པའི་གི་མཐུན་རྐྱེན་དེ་ཡག་པོ་ཅིག་བཏང་ས་སློབ་ཕྲུག་མེད་པ་ལ་བརྟེན་བྱས་ནས་བཏང་ཐུབ་དང་མ་ཐུབ་ཀྱི་དེ་འདྲའི་གི་ཅིག་གནས་ཚུལ་ཡིན་ན་བསམ་བསམ་གི་དེ་འདྲའི་དོགས་པ་སླེབས་ཡ་ཅིག་རེད་འདུག་དེ་ག་འདྲ་རེད། རེད། ད་དེ་འདྲ་ང་ཚོ་དེའི་ད་སྤུ་གུ་གྲངས་ཀ་ཉུང་རུ་བྱས་ལ་སློབ་གྲྭ་རང་བཞིན་གྱི་ཁུ་བསྡུ་བྱས་ཏེ་བོད་ཕྲུག་ཁྱིམ་སྡེ་འདྲ་བོ་བྱས་ན་ ང་ཚོ་འགོ་བཙུགས་ཚར་བ་རེད། ད་ཡིན་ནའི་སློབ་གྲྭ་སྐོར་རྡོག་རྡོག་གཅིག་ནས་ཉུང་བཏང་བ་དེ་འདྲ་ཡོད་མ། ནང་གསེས་ཆུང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 ་དུ་ང་ཚོ་འགོ་བཙུགས་ཚར་བ་ཞིག་རེད། ད་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་ད་ང་རང་ཚོ་བཙན་བྱོལ་སྤྱི་ཡོངས་ཀྱི་ཕྲུ་གུ་གྲངས་འབོར་དེ་ཉུང་རུ་ཕྱིན་པ་སོང་ཙང་སློབ་གྲྭ་གོ་བསྡུར་བྱེད་ག་ལ་ལས་གཞི་གཅིག་དང་དགོངས་པ་གཅིག་བཞེས་ཀྱི་འདུག་བ། ད་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཅིག་ཡིན་ན་ད་ལྟའི་ཆ་ལ་ལོ་ད་ལྔ་གི་ནང་ལོགས་ལ་ཡང་ང་ཚོ་སློབ་གྲྭ་གོ་བསྡུར་བྱེད་ག་ལ་ང་ཚོ་ད་ག་རེ་ཟེར་འཆར་གཞི་འདྲ་བོ་དེ་མུ་མཐུད་སྒྲིག་བསྡད་ཀྱི་ཡོད། ལྷག་པར་དུ་ཡང་ད་ཡོང་རྒྱུ་འདས་པའི་2024་གཙོས་ནས་ད་ང་ཚོ་ད་ལྟ་ཕྲུ་གུ་ཉུང་ཤོས་གཅིག་འདི་ང་ཚོ་རྡ་ཤོད་སློབ་གྲྭ་ཡིན། ཨ་ནི་རྡ་ཤོད་སློབ་གྲྭ་འདི་ད་ང་ཚོ་བྱུང་བ་ཡིན་ན་ང་རང་ཚོ་ནམ་རྒྱུན་ནས་ད་བོད་ཞེན་ཡོད་མཁན་དང་ད་ག་ནང་བཞིན་སེམས་ཤུགས་ཡོད་མཁན་དང་དེ་ག་ནང་བཞིན་དེ་འདྲའི་བཀའ་སློབ་ལམ་སྟོན་ཕེབས་ཡ་ལ་ཡ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་རྩ་བའི་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་སྒོ་ནས་ཅིག་བོད་པའི་གཟའ་མཇུག་སློབ་གྲྭ་དེ་འདྲ་འགྲོ་གི་ཡོད་རེད་དེ། ད་དུང་དེ་ཤུགས་ཆེ་ཡོང་ཡའི་དོན་དག་ལ་དེ་འདྲའི་སློབ་གྲྭ་ཟུར་འཛུགས་བྱས་མི་འདུག་བྱས་བྱས་ལམ་སྟོན་དེ་འདྲ་མང་པོ་ཕེབས་ཀྱི་ཡོད་རེད་བ། དེ་ཕེབས་ཀྱི་ཡོད་པ་སོང་ཙང་ང་ཚོའི་ངོས་ནས་འདི་རྡ་ཤོད་སློབ་གྲྭ་འདི་ད་དེ་འདྲ་ཅིག་ལ་ཡ་ང་ཚོ་རེ་བ་བྱས་ནས་དམིགས་གཏན་དེ་ཟིན་བྱས་ད་བཙུགས་ཡ་གི་དུས་སང་ནས་ང་ཚོ་འཆར་གཞི་དེ་སྒྲིག་བསྡད་ཀྱི་ཡོད། ལགས་སོ། དེ་སྒྲིག་པ་སོང་ཙང་འདིའི་གི་ལོ་ཚད་དེ་ཡང་ད་ཅིག་ད་ལྟའི་ཆ་ལ་ཡ་ད་དེ་དཔེ་འགྱུར་བ་ཕྲན་བུ་འགྲོ་སྲིད་པ་རེད། ད་ལྟའི་ཆ་ལ་ཡ། ད་འདི་རྡ་ཤོད་སློབ་གྲྭ་གསུངས་ཡོང་དུས་འདི་ཕྱི་རྒྱལ་གྱི་དབྱར་ཁའི་གི་སྐབས་སུ་གཅིག་པུ་རེད་པས། མ་རེད་མ་རེད། མ་ཡིན་པ། མ་རེད་མ་རེད། ད་ལྟ་ང་ཚོ་དབྱར་ཁའི་སྐབས་ལ་ཡ་ཟླ་བ་གཅིག་གི་དབྱར་ཁ་འདི་སྤྱི་ཟླ་7་པའི་ནང་ལ་ང་ཚོ་ཚུགས་ཡོད་རེད་བ། འདིའི་ཉམས་མྱོང་འདི་གཞི་ལ་བཅོལ་བྱས་ད་ད་ལྟ་འདི་རྦད་ཁོ་རང་སློབ་གྲྭ་རང་གི་ངོ་བོ་ཐོག་ནས་བྱས་བྱས་འཛིན་གྲྭ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་བར་དུ་ད་ལྟའི་ཆ་ལ་ལགས་སོ། འདི་བཙུགས། ཨ་ནི་དེ་ཡང་ཨ་ནི། གཙོ་བོ་དིར་ས་འདྲ་བོ་འདི་ད་ང་རང་ཚོ་བོད་པའི་གི་སྐད་ཡིག་ཆོས་རིག་གཞུང་གོམས་གཤིས་སོགས་ལ་མཚོན་པ་འདི་ཤུགས་གཅིག་བརྒྱབ། དེའི་སྒང་ལ་ཡང་ཨ་ནི་ང་རང་དེང་དུས་ཀྱི་སློབ་སྦྱོང་ཕུལ་དགོས་ཡ་འབྱོར་བ། དེ་ཡང་ཨ་ནི་དེང་དུས་སློབ་སྦྱོང་ཙམ་མ་རེད། དཔེར་ན་ད་ང་ཚོ་དཔེ་མཚོན་ར་བཞག་པ་ཡིན་ན་ཨ་རི་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་ཨ་རི་གི་འཛིན་གྲྭ་ད་དྲུག་པ་བདུན་པ་བརྒྱད་པའི་ནང་ལ་སློབ་ཚན་འགྲོ་སྟངས་ཡོང་གི་རེད་བ། དེ་ཚོ་ལ་ང་ཚོས་ཅིག་ག་ཚོད་རེད་དཔྱད་བསྡུར་ཅིག་བྱས་བྱས་ཨ་ནི། དེའི་གཞུག་མ་དེ་ནས་ཐོན་སོང་ན་ཁོང་སོ་སོའི་ནང་ལ་ཡ་ཏག་ཏག་བྱས་ཟིན་ཐུབ་ཡས་ཀྱི་ཐོག་ལ་ང་ཚོ་བསམ་བློ་དེ་འདྲའི་རབ་ཅིག་བཏང་བྱས་བྱས་ད་གང་ལྟར་འོ་འདི་དམིགས་ཡུལ་དེ་དེ་འདྲ་བྱས་བྱས་ང་ཚོ་ད་བཙུགས་ཡས་རབ་ཅིག་དེ་འདྲ་བྱས་བསྡད་ཡོད་ལགས། ལགས་སོ་ལགས་སོ། ད་ད་ལྟ་འདི་རྒན་ལགས་ཁྱེད་ཕལ་ཆེར་2022་ལ་ད་ད་ལྟ་འདི་གཙོ་འཛིན་གྱི་འགན་བཞེས་གནང་གི་འདུག་ཨ། ལགས་རེད། སྐབས་དེ་དུས་འགན་བཞེས་པའི་གི་སྐབས་སུ་ཁྱེད་ཀྱི་གཏམ་བཤད་ཅིག་ནང་ལོགས་ལ་འདི་གསུང་གི་འདུག་ག་རེ་ཟེར་གི་རེད། འདས་པའི་གི་ལོ་གཉིས་ནང་ལོགས་ལ་འདི་ཡག་པོ་ཞེ་དྲག་བྱུང་མ་སོང་། ཨ་ནི་འདོད་བློ་ཁེངས་པ་བྱུང་ཡོད་མ་རེད་ཟེར་ནས་ཁྱེད་ཀྱིས་བཀའ་མོལ་དེ་འདྲ་ཅིག་གནང་གི་འདུག་རེད། དེ་འདོད་བློ་མ་ཁེངས་པ་འདི་གཙོ་བོ་ག་རེའི་ཐོག་ལ་གསུང་གི་ཡོད་ན། རེད། ད་འདི་འདི་རེད། ཆ་ཚང་འདྲ་ཅིག་ཟེར་ཡོད་ན། 2019་དང་ག་ཚོད་20་དང་21་འབྱོར་བ། དེའི་སྐབས་ལ་ཡང་ང་ཚོ་ད་ནི་འཛམ་བུ་གླིང་སྤྱི་ལ་ནད་ཡམས་ཅིག་ཕོག་རེད་བ། ལས་ལས། དེ་ཕོག་པ་སོང་ཙང་ད་ང་ཚོའི་གི་འཆར་གཞི་ནང་ལ་ཡང་རྒྱུན་ལྡན་སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་སྟངས་དེ་དང་ནད་ཡམས་དེའི་རྐྱེན་པས་ཀྱི་ང་ཚོས་ཐབས་ཤེས་ཡོད་རྒུ་བྱས་པ་རེད། དེ་གི་གང་། ད་ཅིག་ཕ་གི་དྲ་རྒྱ་ཐོག་ནས་བསླབ་དགོས་ཀྱི་འདུག་བས། ཨ་ནི་ཡང་ཅིག་ཁྱིམ་ཚང་ནང་ལ་སློབ་ཁྲིད་བྱེད་དགོས་ཀྱི་འདུག་བས། ད་རྒྱ་གར་ཁྲིམས་དང་བསྟུན་འགྲོ་དགོས་རེད་བ། ཨ་ནི་དེ་མིན་པའི་གི་ཟུར་ཁྲིད་བྱེད་དགོས། ད་ཐབས་ཤེས་ཡོད་རྒུ་ཞེ་པོ་བྱས་པ་རེད། ང་ཚོས་བྱས་པ་རེད་དེ། ཡིན་ན་ཡང་དྲ་རྒྱ་ཐོག་ནས་སློབ་ཁྲིད་བྱས་པ་ལ་དང་པོ་དེ་ལ་དགེ་རྒན་ལས་བྱེད་ཚོ་ལ་སྐུ་ངལ་དཔེ་མི་སྲིད་བྱུང་ཡོད་རེད། རེད་རེད། ད་ག་ནང་བཞིན་ཕ་མ་བུ་ཕྲུག་ཚོ་ཡོད་མཁན་ཚོ་གི་ཡིན་ནའི་ཕ་མའི་དཔལ་འབྱོར་གནས་སྟངས། མཐུན་རྐྱེན་མེད། ས་ཆའི་མཐུན་རྐྱེན་གྱི་ཁོར་ཡུག་གི་གནས་སྟངས་དེ་འདྲའི་ཐོག་ནས་དཀའ་ངལ་ཞེ་པོ་བྱུང་བ་རེད། དེ་ག་ནང་བཞིན་ཕ་མའི་གི་ཐོག་ནས་ནི་སྤུ་གུ་ལ་ཡ་ཅིག་གཅེས་སྐྱོང་དང་སྟངས་འཛིན་བྱེད་སྟངས་ཀྱི་ཐོག་ནས་སྐུ་ངལ་མང་པོ་འཕྲད་ཡོད་རེད། དེ་བྱས་པ་སོང་ཙང་ང་ཚོས་དངོས་སུ་ཕ་གིར་ད་རེ་བ་བརྒྱབ་པ་ནང་བཞིན་སློབ་ཁྲིད་དང་ད་ཐབས་ཤེས་ཤེས་ཡོན་ཐོག་ལ་ག་ཚོད་བྱས་པ་དེ་ཚུར་སློབ་གྲྭར་འཁོར་ཡོང་བའི་སྐབས་ལ་ཡ། ཨ་ནི་དེ་ནང་བཞིན་གྱི་ང་ཚོ་འབྲས་བུ་རུ་དེ་ད་མེད་པ་རུ་ཅིག་ང་ཚོ་དེ་དོ་སྣང་བྱུང་བ་རེད། དེ་དངོས་སུ་ཡིག་ཚད་བཏང་བའི་སྐབས་སུ་ཅིག་སྦྱངས་འབྲས་དམན་པ་གི་དེ་འདྲ་གི་མཐོང་ཡོད། ལགས་རེད། ལགས་སོ་ལགས་སོ། དེ་དུས་ཙམ་པ་ད་ང་ཚོ་རྒྱུན་ལྡན་འཛིན་གྲྭ་ཚུགས་དུས་ཙམ་པ་ད་སྤུ་གུ་དེ་ག་དེ་སློབ་གྲྭ་དེ་ཡོད་ཙང་དངོས་གནས་དྲང་གནས་ཁོ་ར་ད་དཔེ་ཉིན་རེ་ཉིན་རེ་ནས་བྱས་ཏེ་ད་ཅིག་ག་རེ་ཟེར་རེད། ང་ཚོ་གཟིགས་རྟོག་འོག་ལ་ཡོད་རེད་བ། ལགས་སོ་ལགས་སོ། ད་དེ་མེད་པ་སོང་ཙང་ཨ་ནི་དེའི་གི་ཤེས་ཡོན་གནས་ཚད་དེ་སྔོན་མ་གི་ཡོད་བསྡད་པའི་ཤེས་ཡོན་གནས་ཚད་ཀྱི་ལས་མར་ཟག་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་མཐོང་བ་རེད། དེ་ཡིན་པ་སོང་ཙང་ལོ་དེ་གཉིས་འདི་ད་ང་ཚོ་འབྲས་བུ་ཡག་པོ་ཐོན་མི་འདུག་དེ་ག་དཀའ་ལས་བརྒྱབ་ནས་བྱུང་མི་འདུག་ད་དེ་ཡིན་པ་སོང་ཙང་ལོ་མཇུག་གི་གཉིས་ཙམ་ནང་ལ་ཡང་ང་ཚོ་སྔོན་མ་བྱས་མ་ཟིན་པ་དེའི་སྒང་ལ་ད་དུང་ཤུགས་འཕར་མ་རྒྱག་ཡས་ཤིག་དང་ད་ལྟ་འགྲོ་བཞིན་པ་དེ་མུ་མཐུད་འགྲོ་དགོས་ཡས་ཅིག་འདུག་ད་ང་ཚོ་ནུས་པ་གསར་བ་ཞིག་བཏོན་ན་མ་གཏོགས་དེ་ལོ་གཉིས་དེ་ང་ཚོ་ནུས་པ་ཡག་པོ་བྱུང་མི་འདུག་ཟེར་རྒྱུ་མཚན་དེ་རེད། དེ་ཡིན་པ་སོང་ཙང་དགེ་རྒན་ལས་བྱེད་ཚོ་ཚང་མའི་ངོས་ནས་དེའི་ཐོག་ལ་དམིགས་བསལ་གྱི་ག་རེ་ཟེར་རེད། ཐུགས་ཁུར་གནང་བྱས་ད་ཤུགས་རྒྱག་དགོས་འདུག་ད་ནང་བཞིན་ཕ་མ་ཚོའི་ངོས་ནས་ཤུགས་རྒྱག་དགོས་འདུག་སློབ་ཕྲུག་ཚོའི་ངོས་ནས་དེ་ མགོ་ཚོས་འོ་དོ་ཟེར་བ་དེ་ད་འདི་འཛམ་གླིང་ཐོག་ལ་ཅིག་ཁོ་ཚོ་ཉམས་ཞིབ་བྱས་ཡོང་དུས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ནས་ད་ཅིག་སློབ་སྦྱོང་གི་ཐོག་ལ་བར་ཆད་ཆེ་ཤོས་ཅིག་བྱུང་རེད་ཟེར་གི་ཁོ་ཚོ་ཡོངས་ཁྱབ་ཀྱི་ཞིབ་འཇུག་བྱས་པའི་སྐབས་སུ་དེ་འདྲ་ཅིག་གསུངས་འདུག་དེ་ནང་བཞིན་ཅིག་བོད་ཕྲུག་ཁྱིམ་སྡེ་ལ་དེ་འདྲའི་ནག་པོ་བྱུང་གནང་འདུག་ད་ད་ལྟ་རྒན་ཁྱེད་ཀྱི་སློབ་མ་6000་ལྷག་ཙམ་ཅིག་ད་ལྟ་ཡོད་པ་ཡིན་ན་དེའི་ནང་ལོགས་ལ་ཡང་ཅིག་བོད་པ་ཟེར་ན་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ག་ལ་གང་འཚམ་ཅིག་ཡོད་དེ་ཡོད་ས་རེད་བ། དེ་ཚོ་བརྒྱ་ཆ་ག་ཚོད་ཙམ་འདྲ་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་6000་ཡོད་པའི་ནང་ནས་ད་1/3་འདྲ་པོ་ཅིག་ད་དཔེར་ན་ཕྲུ་གུ་2000་ཙམ་ཧི་མ་ལ་ཡན་རེད། ལགས་སོ་ལགས་སོ། གཞན་པ་བརྒྱ་ཆ་མང་ང་དེ་ང་ཚོ་ད་ལྟ་བོད་རིགས་རང་འདུག་སེ་ཆགས་བསྡད་ཀྱི་ཡོད། ལགས་སོ་ལགས་སོ། ད་འདི་ཡིན་པ་སོང་ཙང་ད་ལྟ་ཡང་མི་མང་པོས་ཀྱིས་ཅིག་ག་རེ་ཟེར་རེད། ཧི་མ་ལ་ཡན་ལ་དེ་ཙམ་པ་ཡང་ཅིག་གྲངས་ཀ་མང་ང་དེ་ཧི་མ་ལ་ཡན་ཡིན་པ་འདྲ་པོ་ཞིག་དགོངས་དགོས་ས་རེད། དེ་འདྲ་རང་ད་ལྟ་ཆགས་ཡོད་མ་རེད། སྤྱིར་བཏང་ནས་ཧི་མ་ལ་ཡན་དེ་ ག་པ་ག་པ་ནས་ཡོང་གི་ཡོད་རེད། ཡོང་ས་འདྲ་པོ་དེ་ཆ་མཚོན་པ་ཡིན་ན་ད་ང་ཚོ་བལ་ཡུལ་ནས་དཔེར་ན་ཙུམ་ཟེར་ཡ་བཟོ་འདྲ་དང་གློ་སྨོན་ཐང་ཟེར་ཡ་བཟོ་འདྲ་དང་ད་ག་ནང་བཞིན་གློ་ཚེ་རོང་ཟེར་ཡ་བཟོ་འདྲ་དང་ཨ་ནི་ཝ་ལུང་ཟེར་ཡ་ད་དེ་འདྲའི་ས་ཆ་མང་པོ་ཞེ་པོ་ཅིག་ནས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་རུ་ན་ཅལ་ནས་མོན་ཕྱོགས་ནས་མང་པོ་ཡོང་བསྡད་ཀྱི་རེད། དེ་ནང་བཞིན་རྒྱ་གར་ནང་ལ་ཡིན་ན་ཅིག་ལ་ཧུལ་སི་པི་ཏི་མཚོན་པའི་གི་ད་དེ་འདྲའི་གི་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་མང་པོ་ཅིག་གི་རྒྱབ་ལྗོངས་འདི་ག་རེ་ཟེར་ན་ལོ་རྒྱུས་ཐོག་ནས་བོད་དང་འབྲེལ་བ་ཡོད་བསྡད་པ། ལྷག་པར་དུ་རིག་གཞུང་དང་སྐད་ཡིག་མཚོན་པ་ཡིན་ན་ང་རང་ཚོ་དེ་ཐད་ཀར་ནས་འབྲེལ་བ་ཡོད་བསྡད་པ། ཨ་ནི་ཁོ་རང་ཚོ་ཕ་མ་དང་རྒན་པ་ཚོ་ཡིན་ནའི་དེའི་རེ་བ་ཆེན་པོ་ཅིག་བརྒྱབ་བྱས་ཏེ་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་སློབ་སྦྱོང་དེ་སྔ་ཕན་ལ་མང་པོ་སྤྲད་ཚར་བ། དེའི་ཐོག་ནས་ཨ་ནི་རྦད་དེ་དངོས་གནས་དྲང་གནས་ཀྱི་རིག་གཞུང་གཅེས་འཛིན་ཐོག་ལ་ཐུགས་ཕན་གསོ་གི་ཡོད་པ། ལྷག་པར་དུ་ཡང་སྐྱབས་མགོན་དོན་གྱི་བདག་པོས་ཀྱི་ཨ་ནི་ཅིག་ག་རེ་ཟེར་རེད། མ་འོངས་པ་ན་ང་རང་ཚོ་གི་ཅིག་ག་རེ་ཟེར་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཡ་ལ་ཡ་ཨ་ནི་ཧི་མ་ལ་ཡན་རེད། ཨ་ནི་སོག་པོ་རེད། དེ་འདྲ་ལ་ཡ་ཨ་ནི་ཐུགས་རེ་ཞེ་པོ་གནང་གི་ཡོད་པ་སོང་ཙང་ང་ཚོ་གི་དམིགས་ཡུལ་དེ་འདྲ་པོ་ཅིག་བཅངས་བྱས་གང་ལྟར་ཤུགས་རྒྱག་ཡའི་རྒྱུ་མཚན་དེ་རེད། ཁོང་ཚོ་ལ་སློབ་ཚན་སྤྲད་ཡ་དེ་བོད་པ་སྤུ་གུ་གཞན་དང་གཅིག་མཚུངས་གཅིག་པ་གཅིག་རྐྱང་ལ་རེད། ཨོ་ཁེ། སློབ་ཚན་ཡིན་ནའི་རེད། ག་རེ་ཡིན་ནའི། ལ་རེད་རེད། གཅིག་མཚུངས་རང་རེད། ལགས་སོ། གཅིག་མཚུངས་རང་རེད། དཔེར་ན་ཆ་བཞག་ན་གཞི་རིམ་འོག་མ་ཡིན་ན་ང་ཚོ་བོད་ཡིག་ནང་ཁྲིད་དེ་གོ་ར་ཆ་ཚང་། འཛིན་གྲྭ་དྲུག་པ་ཡན་ལྟ་བུ་དེ་ནི་གཞན་དབང་སྟབས་བསྟུན་བྱས་ནས་ད་རྒྱ་གར་གྱི་ག་རེ་ཟེར་གཞུང་གི་དེ་འགྲོ་དགོས་རེད་བ། ཁོང་ཚོ་གཅིག་པ་རང་རེད། དགོན་སྡེ་ཁག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་པོ་ཡོད་རེད། ཨ་ནི་ད་ལྟ་མང་པོ་ཅིག་གིས་ད་དེ་རླབས་ཆེན་པོ་ཞིག་མཐོང་གི་འདུག་བ། ལགས་རེད། འགའ་ཤས་ཅིག་གིས་ད་ཅིག་ཉེ་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་མཚན་སྨད་དང་འབྲེལ་བའི་སྐོར་གནས་ཚུལ་བྱུང་བའི་སྐབས་སུ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ག་འདྲ་བྱུང་སོང་མང་པོ་གིས་ད་ཅིག་གསལ་པོ་འདྲ་པོ་ཅིག་ཆགས་ཡོད་རེད། རྒྱབ་སྐྱོར་རེད། གདུང་སེམས་མཉམ་སྐྱེད་རེད། ད་ད་ལྟ་ཅིག་ད་དུང་ད་ལོ་5་10་ཙམ་ནང་ལོགས་ལ་ག་འདྲ་འདྲ་པོ་ཅིག་ཆགས་འགྲོ་ཡོང་ན་བསམ་ས་གི་ཡང་ཅིག་སེམས་འཚབ་ཡོད་ནི་ཡོད་རེད། དཔེར་ན་ད་བོད་ལ་2008་ནས་བཟུང་བྱས་ནས་ཡོང་མཁན་དེ་ཞེ་པོ་ཅིག་དཀོན་རུ་འགྲོ་རེད་བ། རྒན་ཁྱེད་ཀྱིས་གཟིགས་པ་ཡིན་ན་ཡོང་མཁན་དཀོན་རུ་ཕྱིན་པ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པ་ཡིན་ན། ད་བོད་ནས་ཚུར་ཡོང་ཡ་དེ། རྒྱུ་མཚན་གཙོ་བོ་རང་དེ་ནི་ངས་ནི་ཆབ་སྲིད་གནད་འགག་རང་རེད་བསམ་བསམ་དྲན་གྱི་རེད་བ། ཆབ་སྲིད་གནད་འགག་རང་ཐོག་ནས་ད་དམ་དྲག་བྱས་བཞག་པ་ཞིག་དང་། འདི་མིན་པའི་ནས་ད་ཅིག་ག་རེ་ཟེར་རེད། ཕར་འགྲོ་ཚུར་འགྲོ་གི་ཁོ་ཚོའི་སྒྲིག་འཛུགས་དེ་ཅིག་བསྡམས་ཡོང་དུས་ཙམ་པ། ད་གནས་སྟངས་དེ་ཅིག་ཆགས་པ་རེད་བ། གཉིས་པ་ཅིག་ནི་ད་ག་རེ་ཟེར་རེད། ཅིག་ཁོ་ཚོའི་གི་ད་དྲག་པོའི་གི་ཐོག་ནས་ད་ཐབས་ཤེས་ཡོད་རྒུ་བྱས་ཏེ་བོད་པའི་སེམས་ཁམས་དེ་ཁོ་ཚོའི་གི་ད་གང་ལྟར་འགྱུར་བ་བཏང་ཐུབ་ཀྱི་མེད་དུས་ཙམ་པ། ད་དེ་ཚོ་བཀག་བྱས་བྱས་ཨ་ནི་ཕ་གི་ལ་བདག་ཉར་བྱས། དཔེར་ན་ད་ང་ཚོ་ད་ལྟ་ཉེ་བའི་ཆར་ལ་ཡ། གཏན་འཇགས་སློབ་གྲྭ་ཕ་གིར་བཙུགས་ཀྱི་འདུག་བ། དེའི་ནང་ལ་ཡ་སྤུ་གུ་དཔེ་ཕ་མའི་གི་རང་དབང་མེད་པར་སྤུ་གུ་ཕལ་ཆེར་ང་ནོར་མེད་པ་ཡིན་ན་ལོ་4་འདུག་བ་ནས་ཨ་ནི་སྤུ་གུ་ཕར་བཏང་ཡས་འདུག་བ། རེད། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན་དེ་ས་ལ་དེ་རྒྱུ་མཚན་ག་རེ་ཟེར་ན། ད་བོད་མི་ཡང་ན་བོད་རིགས་ཡང་ན་རྒྱ་ཡུལ་ལ་རྒྱ་རིགས་ལ་བསྒྱུར་ཡས། ཡང་ན་བོད་པའི་གི་སྐད་ཡིག་དེ་རྦད་རྩ་མེད་བཏང་ཡས། དེ་འདྲའི་གི་སྲིད་བྱུས་འདྲ་པོ་ཅིག་ཐོག་ལ་རྦད་ཁོ་རང་ཤུགས་སྣོན་བྱེད་ཀྱི་ཡོད་པ་བཟོ་འདྲ་ཅིག་ང་ཚོ་འདི་ཚོར་བ་ཆེན་པོ་བྱས་བྱས་ཡོང་གི་འདུག་བ། ད་དེ་དེ་བཞིན་ནང་བཞིན་ད་རྒྱ་གར་ནང་ལ་ད་སྔོན་མ་གཉེན་འབྲེལ་བྱུང་བ་རེད། ད་དེ་ཚོའི་ཐོག་ནས་དེ་འདྲ་བྱེད་དུས་ཡང་ཁོང་ཚོ་གི་ཁྲིམས་ཀྱི་ཐོག་ནས་ཡིན་ན་རེད། ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་རེད། གང་ཅིའི་ཐོག་ནས་ལྟ་སྟངས་དང་ལངས་ཕྱོགས་དང་ཨ་ནི་ཅིག་སྲིད་བྱུས་འཛིན་སྟངས་དེ་མ་འདྲ་ཅིག་ཡིན་པའི་ཆ་ནས་ད་འདི་དཀའ་ངལ་དེ་ང་ཚོ་གཙོ་བོ་དེ་ངས་ད་ག་རང་རེད་བསམ་གྱི་ཡོད་རེད། ད་འདི་བཙན་བྱོལ་སྤྱི་ཚོགས་ཀྱི་སྤྱི་བཏང་གི་ད་མི་འབོར་གྱི་འགྱུར་བ་ཅིག་རེད་དེ་འདུག་བ། ད་ནུབ་ཕྱོགས་ལ་ཕེབས་མཁན་མང་པོ་ཞེ་པོ་ཅིག་ཆགས་དགོས་རེད། བོད་ནས་ཕེབས་མཁན་ཅིག་ཡིན་དུས་ད་དུང་མ་འོངས་པ་གི་གདོང་ལེན་དེ་ལས་ཆེ་བ་དེ་འདྲ་ཡོང་སྲིད་པ་དེ་འདྲ་གི་གནས་སྟངས་ཅིག་རེད་འདུག་བ། ཨ་ནི་ད་ལྟ་དེ་མཐའ་མའི་མཐའ་དོན་རྒན་ཁྱེད་ཀྱིས་ད་ད་ལི་འདི་ལ་ཕེབས་ཡ་གཙོ་བོ་དེ་སློབ་ཟུར་ཚོ་མཇལ་ཡ་རེད། ད་སློབ་ཟུར་ཚོ་ལ་ད་ཅིག་དམིགས་བསལ་འདི་འབོད་སྐུལ་འདྲ་བོ་ཅིག་ག་རེ་ཞུ་ཡ་ཡིན་པ་ཡིན་ན། ད་ཅིག་ག་ས་ག་ལ་བལྟས་པ་ཡིན་ནའི་རེད། སློབ་གྲྭ་འདི་གི་སློབ་ཟུར་ཚོ་ལ་ཁོ་ཚོ་འབྲེལ་བ་ཡག་པོ་ཅིག་ཉར་གི་འདུག་བ། ཨ་ནི་སློབ་ཟུར་དེ་ཚོ་གོ་ཅིག་ཕན་ཐོགས་ཐུབ་ཡ་གི་དེ་འདྲའི་གི་ད་ཅིག་སློབ་གྲྭ་ཆེ་བ་དེ་ཚོ་ལ་བལྟས་པ་ཡིན་ན་ཅིག་ལོ་རྒྱུས་ཐོག་ལ་ཤུགས་ཆེན་པོ་ཅིག་རེད་བསྡད་ཤག་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ད་སློབ་ཕྲུག་ཟུར་པ་དེ་ཚོ་ས་500,000་ལྷག་ཙམ་ཅིག་500,000་ལྷག་ཙམ་ཅིག་དེ་འདྲའི་ཐོན་ཡོད་པ་ཡིན་ན། ད་དེ་ནང་ནས་ཚང་མ་མ་བྱུང་པ་ཡིན་ནའི་ག་ལ་གང་འཚམ་ཅིག་ལ་ཕར་འབྲེལ་བ་བྱེད་ཐུབ་སྙོབ་ཐུབ་ཡ་དང་དེ་ཚོ་ལ་ག་འདྲ་འདྲ་བོ་ཅིག་ཁྱེད་རང་ཚོ་གལ་ཆེན་པོ་ཅིག་དང་ངོས་འཛིན་ཅིག་གནང་གི་ཡོད་ན། ད་དེ་གལ་ཆེ་ཤོས་དེ་ད་ང་རང་ཚོ་1959་ལ་རྒྱ་མི་གི་བཙན་གནོན་འོག་ནས་ད་བཙན་བྱོལ་བརྒྱབ་པ་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་པོ་དེ་ད་ང་རང་ཚོ་སློབ་གྲྭ་བཙུགས་ཡས་དང་བོད་རྒྱལ་ཁབ་དེ་རྒྱལ་ས་ནས་ཡར་ལངས་ཡས་ལ་ཡ་ཤེས་ཡོན་སློབ་སྦྱོང་དེ་མེད་དུ་མི་རུང་། ཤེས་ཡོན་མ་རྩ་བཙུགས་ཡས་དོན་དག་སློབ་གྲྭ་ཟུར་འཛུགས་བྱས་པ་རེད། འདིའི་ཡ་གྱལ་དུ་ཨ་ནི་བོད་ཕྲུག་ཁྱིམ་སྡེ་དེ་ད་སྐུའི་གཅེན་གཅུང་གཉིས་ཀྱིས་སྣེ་ཁྲིད་པའི་ཐོག་ནས་འཚར་ལོངས་དེ་འདྲ་བྱུང་བ་རེད། དུས་ཡུན་འདིའི་ནང་ལོགས་ལ་ཡ་ཕྲུ་གུ་52000་ལྷག་ཐོན་པ་རེད། སྤྱི་ཚོགས་ལ་ཞེ་པོ་ཅིག་ཕན་ཐོགས་བྱུང་ཡོད་རེད་བསམ་བསམ་རེ་ཞིག་ང་རང་ཚོར་བསྡད་ཀྱི་ཡོད། དེ་འདྲས་བྱུང་བ་དེའི་ཐོག་ནས་ཨ་ནི་བོད་ཕྲུག་ཁྱིམ་ནས་ཐོན་མཁན་ཚོའི་ངོས་ནས་སྐྱབས་མགོན་དོན་གྱི་བདག་པོའི་བཀའ་དྲིན་ག་ཚོད་སྙིང་བཅངས་ཀྱི་ཐོག་ནས་ཨ་ནི་ལྷ་ལྕམ་སྐུ་ཞབས་རེད། ཨ་ནི་ད་ག་ནང་བཞིན་སྐབས་དེ་དང་དེའི་སྐབས་ཀྱི་ཨ་ནི་ལས་བྱེད་དང་ལས་ཟུར་དང་ད་དེ་ཚོའི་ཁ་ཚ་ལབ་ཚ་རེད། དེ་ག་ཚང་མ་ཡོད་པའི་ཐོག་ནས་གང་ལྟར་བཙན་བྱོལ་ནང་ལ་ཡང་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་པ་དེ་དྲན་པའི་ཐོག་ནས་ད་ང་རང་ཚོ་བོད་པ་ད་ལྟ་དཀའ་ངལ་ལྷུང་གི་ཡོད་པ་ཡིན་ན་ཨ་ནི་དཀའ་ངལ་དེ་ག་ལ་ཡར་རོགས་པ་བྱེད་ཐུབ་ཡ་དང་གཞན་པའི་གི་བསམ་བློའི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། དེ་དེ་བཞིན་གྱི་ད་ལྟ་ང་རང་ཚོ་འདུག་སེ་མར་བལྟས་ཡོང་དུས་ཙམ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡིན་ནའི་ཆོག་འདུག་བོད་ཕྲུག་ཁྱིམ་སྡེ་ཁོ་རའི་ནང་ལ་ཡིན་ནའི་འགྲིག་འདུག་འཛམ་གླིང་སྤྱི་ནང་ལོགས་ལ་ཡང་བོད་ཕྲུག་ཁྱིམ་སྡེ་ཕྲུ་གུ་མང་པོས་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་སྤྱི་ཚོགས་ཀྱི་ཞབས་ཕྱི་དེ་འདྲ་ཞུ་གི་འདུག་ར་བ། དེ་ཚོ་ནི་ང་ཚོས་ཀྱི་ད་ཐོག་མའི་དམིགས་ཡུལ་ཟིན་པ་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་འབྲས་བུ་སྨིན་པ་སོང་ཙང་འདི་ལ་ཡ་ཡིན་ང་ཉིད་ཐོག་ནས་སྤོབས་པ་བྱེད་ཀྱི་ཡོད། ང་ཚོ་གི་སེམས་འགུལ་ཆེན་པོ་ལངས་ཀྱི་ཡོད། དེ་ད་ག་ནང་བཞིན་གྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་བོད་ཕྲུག་ཁྱིམ་སྡེ་གི་ཐོག་ལ་ཡིན་ནའི་ད་སློབ་གྲྭ་དེ་མུ་མཐུད་ནས་ད་སྔ་མ་ལས་ལྷག་ཡར་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་སྤེལ་གསུམ་ཡར་རྒྱས་འགྲོ་ཡ་ལ་ཡ་སེམས་འགུལ་ཡོད་པ་ནང་བཞིན་གྱི་རྒྱབ་སྐྱོར་གནང་ཐུབ་ཡ་དེ་བྱུང་བ་ཡིན་ན་འདི་ང་ཚོ་བོད་མི་རིགས་ལ་སྤྱི་བཏང་གི་ག་རེ་ཟེར་དགོས་རེད། ནུས་པ་ཆེན་པོ་ཅིག་ཡོང་ཐུབ་ཡ་གི་ཨ་ནི་ཚོར་བ་དེ་འདྲ་ཡོང་གི་འདུག་ར་བ། བསམ་བློ་དེ་འདྲ་འཁོར་གི་འདུག་དེ་འདྲ་ཡིན་པ་སོང་ཙང་ཚང་མས་དགོངས་པ་ཡོད་པ་ནང་བཞིན་ཚང་མས་ཀྱི་ཨ་ནི་སྐྱབས་མགོན་དོན་གྱི་བདག་པོའི་གི་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཨ་ནི་ང་རང་ཚོ་རིག་གཞུང་རེད། ཨ་ནི་རེ་ཞིག་མི་རིགས་ཀྱི་ཨ་ནི་རྩ་དོན་གྱི་ཐོག་ལ་ཡ་ནུས་པ་མཉམ་སྤུངས་བྱེད་དགོས་སོང་ཙང་ལྷག་པར་དུ་ཡང་ད་ལྟ་བོད་ཕྲུག་ཁྱིམ་སྡེ་ནས་ཐོན་བཞག་པའི་ཕྲུ་གུ་ཚོའི་ངོས་ནས་མུ་མཐུད་ནས་དེའི་སྒང་ལ་ཡ་ནུས་པ་མཉམ་སྤུངས་བྱེད་རོགས་བྱེད། ལགས་སོ། དགོངས་པ་བཞེས་རོགས་བྱེད་ཞུ་ཡ་དེ་ཆགས་བསྡད་ཀྱི་ཡོད། ད་ལྟ་བར་དུ་དེ་རིང་ཚེས་པ་2་རེད། སྤྱི་ཟླ་5་པའི་གི་ཚེས་པ་2་ལ་ང་ཚོས་འདི་སྒྲ་འཇུག་བྱེད་ཀྱི་ཡོད་རེད། དེ་བར་དུ་ཅིག་རྒན་ལགས་ཀྱིས་ཡང་ཅིག་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་འགའ་ཤས་ཅིག་མཇལ་ཚར་ཡོད་ས་རེད། ས་གནས་འགའ་ཤས་ཅིག་ལ། དེ་ཚོ་ལ་ད་ལྟ་བར་དུ་སྣེ་ལེན་ཞུ་སྟངས་དང་སྤྱི་བཏང་ག་འདྲ་འདྲ་པོ་བྱུང་སོང་། ད་དེ་ཚོ་ད་ང་ད་ལྟ་དེ་ནིའུ་ཡོག་ལ་ཁ་སང་ཏ་རིག་25་འབྱོར་བ་རེད། དེ་སང་ཉིན་དེ་ག་རང་ང་ཚོ་ད་ལྟ་དེ་ཨེ་མ་སི་ལ་ཡ་ཕྱིན་པ་ཡིན། དེ་ལ་ཡ་ང་ཚོ་སློབ་ཟུར་དང་ཐུག་འཕྲད་བྱུང་། དེ་ནས་ཁ་སང་ང་བོ་སི་ཊོན་ལ་དེ་བྱས་པ་རེད། དེ་ཐུག་དུས་ཙམ་པ་ང་རའི་སེམས་ནང་ལ་དངོས་གནས་ཞེ་པོ་ཅིག་དགའ་པོ་བྱུང་། ག་རེ་ཟེར་ན། དེའི་ནང་ལ་ཡ་ཨ་ནི་ལས་ཟུར་མང་པོ་འདུག་ཨ་ནི་དེའི་ནང་ལ་ཡ་སློབ་ཕྲུག་ཐོན་པ་སློབ་གྲྭ་རྒན་པ་མང་པོ་འདུག་ཨ་ནི་ཡང་གཞོན་སྐྱེས་དེ་འདྲ་མང་པོ་འདུག་ཁོ་རང་ཚོ་འདི་གས་དེ་ཅིག་ཁོ་རང་ཚོ་ལ་མཉམ་དུ་འཛོམས་ཐུབ་པའི་གི་ཅིག་དགའ་ཚོར་ཆེན་པོ་ཞེ་པོ་འདུག་ང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། བརྩི་འཇོག་གནང་སྟངས་དང་། ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་ཆེན་པོ་ཡིན་པ་དང་། བོད་ཕྲུག་ཁྱིམ་སྡེའི་ལས་ཀ་དེ་རླབས་ཆེན་ཡིན་པ་དང་ནུས་པ་ཆེན་པོ་ཡིན་པ་དང་། ལྷ་ལྕམ་སྐུ་ཞབས་ཀྱིས་དངོས་གནས་དྲང་གནས་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་དེ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དེ་མཚོན་པའི་གི་སེམས་འགུལ་ཆེན་པོ་ཞེ་པོ་འདུག་འདི་ནི་ང་རང་འདྲ་བོ་ཅིག་བལྟས་པ་ཡིན་ན་ང་ཐོག་མར་ཡོང་དུས་ཙམ་པ་རེ་བ་ཆེན་པོ་ད་ཡོད་དེ། ཡིན་ན་ཡང་ད་དངོས་སུ་ཐུག་དུས་ག་འདྲ་ཡིན་ན་བསམ་པ་རེ་ཡོད་དེ། འོ་དེ་ཐུག་ཡོང་དུས་ཙམ་པ་འོ་ད་དངོས་གནས་འདུག་ཨ་བསམ་ཡ་གི་ཅིག་ག་རེ་ཟེར་དགོས་རེད། དགའ་བོ་ཞེ་པོ་བྱུང་རེད་བ། ད་ལྟ་དེ་པ་པ་བས་ནས་ད་གི་གོང་དུ་སོང་བ་ནང་བཞིན་རྐྱང་པ་ནས་སློབ་སྦྱོང་བྱས། དེ་ནས་བོད་ཁྱིམ་ལ་འདུག་བྱས་ཟེར་དུས་ད་ག་རང་གི་ཡང་བསྐྱར་ཅིག་འོ་འགྲིག་ཤག་བསམ་ཡ་འབྱོར་བ་ཡང་ངོས་ངོས་ད་དེ་འདྲ་རེ་ཞུས་པ་ཡིན་ན། དེ་འདྲ་ཡིན་ཙང་ད་ལྟ་དུས་ཡུན་ཐུང་ཐུང་ནང་ལ་དཔེ་དངོས་གནས་ཐུག་པ་དེ་ག་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། སེམས་འགུལ་ཆེན་པོ་དང་། ཨ་ནི་གཞན་ཕན་གྱི་བསམ་བློ་ཡོད་བསྡད་པ་དང་། ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་འདུག་དངོས་གནས། ལགས་སོ། དེ་ད་འདི་དངོས་གནས་རླབས་ཆེན་རེད། ད་འདི་ད་དུང་གོང་དུ་ཞུས་པ་ནང་བཞིན་མུ་མཐུད་ནས་ད་གང་ལྟར་ང་རང་ཚོ་སྤྱི་པའི་སྒང་ལ་སླེབས་ཡོང་བའི་དང་ག་ས་བོད་ཕྲུག་ཁྱིམ་སྡེའི་དམིགས་ཡུལ་དེ་ག་རེ་ཟེར་ན། དེང་དུས་སློབ་སྦྱོང་སྤྲད་ཡ་གཙོ་བོ་ང་རང་ཚོ་རིག་གཞུང་དང་ཆོས་དེ་གའི་སྒང་ལ་སློབ་སྦྱོང་མཐིལ་ཕྱིན་པ་འགྲོ་དགོས་ཡ། གལ་ཆེ་ཤོས་གཅིག་དེ་རང་ཁ་རང་གསོའི་ཐོག་ནས་སོ་སོའི་རྐང་པའི་སྒང་ལ་ནི་བོད་སྤྱི་པ་དང་འཛམ་བུ་གླིང་སྤྱི་ལ་ཡ་ཞབས་ཕྱི་ཞུ་ཡ་དེ་རེད་བ། ལགས་སོ། རང་ལ་ཅན་དེ་གི་རྩ་འཛིན་དེའི་མགོ་ཐོག་འགྲོ་གི་ཡོད་ཙང་ད་ལྟ་ཐུག་པ་དེ་ཚོ་དེ་འདྲས་གནང་གི་ཡོད་པ་བཟོ་འདྲ་འདུག་རེད་བ། དེ་འདྲས་ད་དེ་མུ་མཐུད་ནས་གནང་རོགས་བྱེད་ཞུ་ཡ་དེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་གཙོ་འཛིན་རྒན་བསོད་ནམས་སྲིད་གཅོད་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།